བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་རྒྱ་གར་བྱང་ཤར་ཁུལ་བོད་མི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་ཕེབས་པ་དང་བསྟུན། ས་གནས་བོད་མིའི་གནས་སྟངས་རྟོག་ཞིབ་གནང་ཡོད་ཅིང་། སྐབས་དེར་འབྲས་ལྗོངས་ནང་གི་གསར་འགྱུར་བརྒྱུད་ལམ་ཁག་ཅིག་དང་ལྷན་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་བའི་ནང་། སྲིད་སྐྱོང་མཆོག་ནས་བོད་དང་རྒྱ་གར་གྱི་ས་མཚམས་ཀྱི་གནད་དོན་ཐོག་ནས་བོད་ཀྱི་གནད་དོན་དེ་བཞིན་འབྲེལ་ཡོད་ས་གནས་ལ་རང་བཞིན་གྱིས་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་པ་སོགས་གསུངས་གནང་ཡོད་པ་རེད། སྐབས་དེའི་གསུང་བཤད་ནང་། བོད་མིའི་སྒྲིག་འཛུགས་ཀྱིས་འཚེ་མེད་ཞི་བའི་ལྟ་གྲུབ་གཞི་རྩར་བཟུང་སྟེ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་སྲིད་བྱུས་འཛིན་བཞིན་ཡོད་པ་ངོ་སྤྲོད་དང་སྦྲགས། འབྲས་ལྗོངས་བརྒྱུད་ལ་དྭགས། ཨ་རུ་ན་ཅལ། ལའོ། སི་པི་ཏི་སོགས་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་མི་མང་དང་བོད་ཀྱི་དབར་རྒྱལ་ཁོངས་མི་འདྲ་ཡང་ཆོས་དང་རིག་གཞུང་གི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དང་། འབྲེལ་ལམ་འདིའི་ཐོག་ནས་འབྲེལ་ཡོད་ས་གནས་སོ་སོས་བོད་དོན་ཐོག་ལ་སེམས་ཁུར་གནང་དགོས་པ་ངང་གིས་ཆགས་ཀྱི་ཡོད་པ་སོགས་གསུངས་གནང་འདུག་ཡིན་ན་ཡང་འབྲེལ་ཡོད་ས་གནས་མི་མང་གིས། རྒྱ་ནག་གཞུང་གིས་འཛིན་བཞིན་ཡོད་པའི་ས་ཁམས་ཆབ་སྲིད་ཀྱི་ཐད་ནས་བོད་དང་དེའི་ཉེ་འབྲེལ་གྱི་ཁྱིམ་མཚེས་ཚོར་དོ་ཕོག་ཇི་ཙམ་འགྲོ་བཞིན་ཡོད་པ་མ་མཁྱེན་པ་ཡིན་ན། འབྲས་ལྗོངས་ལྟ་བུ་ཡིན་ན་ཡང་བོད་དོན་ལ་རྒྱབ་སྐྱོར་གནང་ཤེས་ཐབས་མེད་པས་ན། གནས་སྟངས་དེ་ལྟའི་འོག་ནས་གལ་སྲིད་འབྲེལ་ཡོད་ས་གནས་མི་མང་རྣམས་ལ་བོད་དོན་དེ་བཞིན་ཁོ་ཚོ་རང་ཉིད་དང་འབྲེལ་བ་མེད་པའི་གཟིགས་སྟངས་བྱུང་བ་ཡིན་ན། དེ་ནི་ནོར་འཁྲུལ་ཞིག་ཆགས་ཀྱི་ཡོད་པ་སོགས་གསུངས་གནང་འདུག་ལ། དེའི་རྒྱུ་མཚན་ཡང་ད་ལྟའི་ཆར་རྒྱ་ནག་གི་བཙན་བཟུང་འོག་ཏུ་ཡོད་པའི་བོད་དེ། འབྲས་ལྗོངས་ཀྱི་བྱང་ཕྱོགས་ནས་ས་འབྲེལ་ཆགས་ཀྱི་ཡོད་སྟབས། བོད་དོན་དེ་བཞིན་འབྲས་ལྗོངས་པ་ཚོ་ལའང་རང་བཞིན་གྱིས་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་པས། རྒྱ་ནག་གི་ངན་ཇུས་དེ་དག་ཚང་མས་མིག་མཐོང་ལག་ཟིན་བྱུང་དང་འབྱུང་བཞིན་པ་ནི། རྒྱ་ནག་གིས་ཨ་རུ་ན་ཅལ་མངའ་ཁོངས་ཀྱི་ས་ཁུལ་མང་པོར་ས་མིང་བསྒྱུར་བཅོས་སྔ་ས་ནས་བྱས་ཚར་བ་ཡིན་པ་དང་། མ་ཟད་རྒྱ་ནག་ལྷོ་རྒྱ་མཚོ་དང་ཤར་རྒྱ་མཚོའི་ཁུལ་གྱི་འདབས་འབྲེལ་ས་ཁུལ་གང་སར་ས་མིང་གསར་བཅོས་བྱས་དང་བྱེད་བཞིན་པ་ཡིན་པས། དེ་དང་དེ་ལྟ་བུའི་ཐོག་ནས་དུས་ནམ་ཞིག་གནམ་ས་གང་སར་རྒྱ་ནག་གི་བདག་དབང་ཡིན་པ་བརྗོད་མི་སྲིད་པ་མ་རེད་ཅེས་སོགས་གསུངས་ཡོད་འདུག་གཞི་རྩའི་ད་རེས་ཀྱི་སྲིད་སྐྱོང་མཆོག་གི་གཞུང་འབྲེལ་འཚམས་གཟིགས་དེ་བཞིན་ཟླ་བ་འདིའི་ཚེས་2་ནས་འགོ་འཛུགས་ཀྱིས་ཚེས་11་བར་རྒྱ་གར་བྱང་ཤར་བསྟན་འཛིན་སྒང་བོད་མིའི་གཞིས་ཆགས་དང་འབུམ་སྡེ་ལ། རྟ་དབང་། ཤི་ལོང་། ཀ་བློན་སྦུག་སྒང་ཏོག་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་ཅིང་། སྐབས་དེར་སྲིད་སྐྱོང་མཆོག་ནས་བོད་མིའི་གཞིས་སློབ་དགོན་གསུམ་ལ་གཟིགས་སྐོར་གྱིས་གནས་སྟངས་རྟོག་ཞིབ་དང་སྦྲགས། ས་གནས་བོད་མི་རྣམས་ལ་བོད་ཀྱི་འཐབ་རྩོད་ཀྱི་ངོ་བོ་དང་ལོ་རྒྱུས་ཀྱི་གནས་བབ་སོགས་ཀྱི་གནད་དོན་དུ་མའི་ཐད་ལ་གསུང་བཤད་དང་། གཞན་ཡང་འབྲེལ་ཡོད་ས་གནས་ཁག་ཏུ་ས་གནས་ཁག་གི་དཔོན་རིགས་དང་བོད་དོན་རྒྱབ་སྐྱོར་བ་སོགས་མཇལ་འཕྲད་སོགས་ཀྱང་གནང་ཡོད་པ་རེད་འདུག